དེ་ཡང་སང་གསུང་རོགས་གནང་། རྒན་ལགས་ཤེས་ཨ། འོ་ད་ཤེས། ཁྱོད་རང་པེ་རེ་ཛེན་ཊེ་ཤན་ཡོད་ན་ཤེར་བྱེད་ཀྱང་བྱེད་ཤོག་པ་ཝར་པོའིན་ཊི་ཡོད་ན། རྒན། རྒན་ལགས་ཤེས། འོ་ཤེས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 ་ཤོག་སྒུག་བསྡད་ང་ཚང་མ། རྒན་ལགས་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་གཞན་དག་དེ་གས་མཐོང་འདུག་སློབ་ཕྲུག་གཞན་དག་དེ་གས། མོ་རང་མཐོང་གི་འདུག་ཡང་སང་། འདི་ལྟ། རྒན་ལགས། འདི་ལྟ། དང་པོ་འདི་ལྟ། ངས་སྟོན། ཡང་སང་ཁྱེད་རང་ཁ་པར་འདུག་མ་ཟིན་པ་འདུག་ཟིན་དང་། ཁ་པར་འདུག་ཟིན་ན་ཆེ་བ་མཐོང་གི་རེད། འདི་རོ་ཊེཊ་མོཌ་སྒང་བཞག་ཡོད། རོ་ཊེཊ་མོཌ། རོ་ཊེཊ་མོཌ་ཟེར་ཞིག་འདུག་འོ་འདི་ག་ཨོ་ཊོ་རོ་ཊེཊ་ག་བཞག་ཨ་ནི་ཁ་པར་འདུག་བྱེད་ད། འོ་ད་ཆ་ཚང་ཡོང་གི་རེད། པ་ཝར་པོའིན་ཊི་ཆ་ཚང་ཡོང་གི་རེད། པ་ཝར་པོའིན་ཊི་སྟོན་དང་། དེ་ལ་མཐོང་གི་འདུག་མཐོང་གི་མཐོང་གི་འདུག་འོ་ད་ཡག་པོ་ཡོང་། ཡ་ཡ། ད་འགོ་བཙུགས་ཤོག་རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་འཛིན་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ག་རེ་བཤད་ལབ་ན་ཡོ། ང་ཚོ་རིགས་ལམ་རྩོད་པའི་དུས་ཨ་ནི་ལན་རྒྱག་སྟངས་དང་ཨ་ནི་མུ་གསུམ་མུ་བཞི་ག་འདྲས་འབྲི་དགོས་འོ་འདི་སྐོར་ལ་བཤད་ཡིན། དང་པོ་ངེད་ལ་ཡ་རིགས་ལམ་རྩོད་སྟངས་སྐོར་ལ་ཡ། རིགས་ལམ་རྩོད་དུས་སྐབས་སུ་ཨ་ནི་ང་ཚོ་རིགས་ལམ་རྩོད་དུས་སྐབས་སུ་ཡ་ང་ཚོ་གང་ཟག་གཉིས་ཡོད་ར། གང་ཟག་གཉིས་དེ་ལ་ག་ལབ་དགོས་ལབ་ན། ཐོག་མ་དང་པོ་དེ་ལ་དམ་བཅའ་བ་ལ། དམ་བཅའ་བ་ལབ་ན་ཡ། དམ་བཅའ་བའམ་ཕྱི་རྒོལ་པ་ལབ་དགོས་ར། ཕྱི་རྒོལ་པ་ལབ་དགོས་རེད། ཨ་ནི་དམ་བཅའ་བ་ལབ་ན་ང་ཚོ་ལན་རྒྱག་མཁན་ལ་ལབ་དགོས་ར། ཨ་ནི་གཉིས་པ་དེ་ལ་རྟགས་གསལ་གཏོང་མཁན་དེ་ལ་ག་ལབ་དགོས་ལབ་ན་རེ་ལོང་པ་མེད་ན་ཨ་ནི་སྔ་རྒོལ་ལབ་དགོས་རེད་ཡ། འདི་ཞུ་ལ། ཨ་ནི་ང་ཚོ་དགག་སྒྲུབ་བྱེད་ཚུལ་ལ་ཡང་ང་ཚོ་ག་ཚོད་ལ་གསུམ་ཡོད་རེད་ཡ། གསུམ་ནི་ཨ་ནི་ཆོས་ཅན། སེལ་བ། རྟགས་ཡོད་ར། ཆོས་ཅན་ལབ་ན་ང་ཚོ་དཔེ་བཤད་ན་བཀྲ་ཤིས་ཆོས་ཅན་ལབ་ཡ། འོ་འདི་ལ་ཡ་ཆོས་ཅན་ལབ་དགོས་ར། ཨ་ནི་སེལ་བ་ལབ་ན་མི་ཡིན་པར་ཐལ་ལབ་ར། འོ་འདི་ལ། མི་ཡིན་པར་ཐལ་ལབ་ར། འོ་འདི་ལ་ཡ་ང་ཚོ་སེལ་བ་ལབ་དགོས་རེད། ཨ་ནི་རྟགས་ལབ་ན་ང་ཚོ་བོད་པ་ཡིན་པའི་ཕྱིར་ལབ་ར། ཕྱིར་ལབ་ཡ་འདི་ལ་ནི་ང་ཚོའི་རྟགས་ལབ་དགོས་རེད་ཡ། རྒྱུ་མཚན་ཤོད་རེད་འདི། འདི་ཞུ་ལ་ནི་རྩོད་པ་རྩོད་སྐབས་ང་ཚོ་ལན་ཡ་བཞི་ལ་རྒྱག་དགོས་རེད། ལན་བཞི་ག་རེ་རྒྱག་དགོས་ལབ་ན་འདོད། ཅིའི་ཕྱིར། རྟགས་མ་གྲུབ། ཁྱབ་པ་མ་བྱུང་ལབ་ཡ། འོ་འདི་བཞི་ལ་ང་ཚོ་ལན་རྒྱག་དགོས་རེད་ཡ། ཨ་ནི་ཐལ་འགྱུར་གྱི་བསྒྲུབ་བྱ་ལ་ང་ཚོ་ག་ཚོད་ལབ་ན་བཞི་ཡོད་རེད་ཡ། ཡིན་པར་ཐལ། མ་ཡིན་པར་ཐལ། ཡོད་པར་ཐལ། མེད་པར་ཐལ་ལ་བཞི་རྒྱག་གི་རེད་ཡ། འོ་འདི་བཞི་དེ་རེད། ཨ་ནི། དཔེར་ན་ང་ཚོ་ཡ། ཐལ་སྦྱར་ན། སྒྲོལ་མ་ཆོས་ཅན་བོད་པ་ཡིན་པར་ཐལ་ལབ་དང་འོ་འདི་ཐལ་འགྱུར་རེད་ར། ཨ་ནི་འོ་འདི་ལ་ལན་ག་འདྲས་བྱ་དགོས་ལབ་ན། འདོད། ཡང་ན། ཅིའི་ཕྱིར་ལབ་དེ་བྱ་དགོས་རེད། ཨ་ནི་གལ་སྲིད་ཁྱོད་རང་ཡ་ཨ་ནི་སྒྲོལ་མ་ཆོས་ཅན་བོད་པ་ཡིན་པར་ཐལ་ལ་ཨ་ནི་ཁྱོད་རང་ཁས་ལེན་མེད་ན་ཨ་ནི་ཅིའི་ཕྱིར་ལབ་དེ་བྱ་དགོས་རེད། ཨ་ནི་འདོད་པ་ཡོད་ན་འདོད་ལབ་ནི་བྱ་དགོས་རེད། ཨ་ནི་རྩོད་གཞི་དེ་སེལ་བ་ཡིན་པའི་སྒྲུབ་ཚུལ་གྱི་ཡ་ག་ལབ་ན་ཨ་ནི་ང་ཚོ་རྒྱུན་ལབ་ན་ཡ་ང་ཚོ་མཉན་བྱ་མ་ཡིན། མཉན་བྱ་མ་ཡིན་པའི་ཕྱིར་ལབ་ན་འོ་འདི་ལ་ཡ་ང་ཚོ་རྟགས་མ་གྲུབ་ལ་ག་ཚོད་ན། རྟགས་དེ་ཡིན་ན་སེལ་བ་དེ་ཡིན་པས་ཁྱབ་པ་ཡ་ངེས་དགོས་མ་ར། འོ་འདི་ཡ། འོ་འདི་ལན་རྟགས་མ་གྲུབ་བྱ་བ་རེད། ཨ་ནི་དཔེ་བཤད་ན། ཡང་ཁྱབ་པ་མ་བྱུང་ལན་རྒྱག་སྟངས་ག་འདྲ་ལབ་ན་ཡ། བཀྲ་ཤིས་ཆོས་ཅན་ཨ་ནི་བུ་མོ་ཡིན་པར་ཐལ། སྐྲ་རིང་པོ་ཡོད་པའི་ཕྱིར་ལབ་ར། ང་ཚོ་ཁྱབ་པ་མ་བྱུང་ཁ་ཅིག་ན། སྐྲ་རིང་པོ་ཡོད་པ་ཙམ་གྱིས་ཨ་ནི་ང་ཚོ་ཡ། བུ་ག་རེ་བུ་མོ་ཡིན་པས་ཁྱབ་དགོས་མ་ར། བུ་བཀྲ་ཤིས་ལབ་དེ་སྐྲ་རིང་པོ་ཡོད་པ་སྟོན་གྱི་འདུག་ཨ་ནི། ག་ལབ་ན་ད་མུ་གསུམ་དང་མུ་བཞི་འགལ་བ་དོན་གཅིག་སྐོར་ལ་བཤད་ཡིན་ར། ཨ་ནི་འགལ་བ་ལབ་ན་ང་ཚོ་ཐ་དད་ཡིན་པ་གང་ཞིག་གཞི་མཐུན་མི་མཐུན་པའི་ཆོས་ལ་ལབ་ར། དཔེར་ན་ཨ་ནི་ཤིང་དང་དེབ། ཨ་ནི་འགལ་བ་ཐ་དད་ལབ་ན་འགལ་བ་ལབ་ན་ཡང་ང་ཚོ་དཔེ་བཤད་ན་སྒྲོལ་མ་ཚེ་རིང་དང་བློ་བཟང་སྒྲོལ་མ་ཡིན་ལ་ང་ཚོ་ཁོ་གཉིས་ཁ་ཁ་ར། ཁ་ཁ་ཡིན་དུས་སུ་ཨ་ནི་སྒྲོལ་མ་ཚེ་རིང་ཡིན་པ་ཨ་ནི་ག་རེ་སྒྲོལ་མ་ཚེ་རིང་ཡིན་པ་བློ་བཟང་སྒྲོལ་མ་ཡིན་པ་གཉིས་ཀ་ཡིན་པ་མི་འདུག་གཞན་མི་འདུག་སོ། ཨ་ནི་ང་ཚོ་འདི་ལ་ཐ་དད་ལབ་དགོས་རེད་ཡ། ཐ་དད་ཡང་ན་འགལ་བ་ལབ་དགོས་རེད། ཨ་ནི། དོན་གཅིག་ལབ་ན་ག་ལབ་དགོས་ལབ་ན་ཨ་ནི་ང་ཚོ་གཞི་འདི་དང་ཆོས་འདི་གཅིག་པ་ཁྱབ་འགལ་ངེས་དགོས། ཁྱབ་འགལ་ག་རེ་ལབ་ན་ཡ། ཡིན་ཁྱབ། ཡིན་ཁྱབ་མིན་ཁྱབ་ཡོད་ཁྱབ་མེད་ཁྱབ་འོ་འདི་བརྒྱད་འདི་ཚང་དགོས་རེད་ཡ། དཔེ་བཤད་ན་ཨ་ནི་སངས་རྒྱས་ཡིན་ན་བདེ་གཤེགས་ཡིན་པས་ཁྱབ། སངས་རྒྱས་མ་ཡིན་ན་བདེ་གཤེགས་མ་ཡིན་པས་ཁྱབ། སངས་རྒྱས་ཡོད་ན་བདེ་གཤེགས་ཡོད་པས་ཁྱབ། ཨ་ནི་སངས་རྒྱས་མེད་ན་བདེ་གཤེགས་མེད་པས་ཁྱབ། འོ་འདི་ཁྱབ་རྒྱག་དགོས་རེད་ཡ། ཁ་དཔེ་བཤད་ན་ང་ཚོ་ད་སྒྲོལ་མ་ཚེ་རིང་ལ་དཔེ་བཤད་ན་ཡ། སྒྲོལ་མ་ཚེ་རིང་ལ་ཡ། སྒྲོལ་མ་དང་ཨ་ནི་མིང་གཞན་པ་ཅིག་ཡོད་ད་ར། དཔེ་བཤད་ན་མིང་ག་ཤ་བོ་ལབ་ན། སྒྲོལ་མ་དང་ཡ་ཨ་ནི་ཚེ་རིང་ཁོ་རང་གཉིས་ཡ་མི་གཅིག་ལ་ལབ་དགོས་ད་ར། ཨ་ནི་སྒྲོལ་མ་ཚེ་རིང་ཡིན། སྒྲོལ་མ་ལབ་ན་སྒྲོལ་མ་ཚེ་རིང་རེད། ཚེ་རིང་ལབ་ན་སྒྲོལ་མ་ཚེ་རིང་ར། སྒྲོལ་མ་ཚེ་རིང་སྒྲོལ་མ་ཡིན་ན་ཚེ་རིང་ཡིན་པས་ཁྱབ་ལབ་རེད། ཚེ་རིང་ཡིན་ན་སྒྲོལ་མ་ཡིན་པས་ཁྱབ་ཡ། ཨ་ནི་སྒྲོལ་མ་ཡོད་ན་ཚེ་རིང་ཡོད་པས་ཁྱབ། སྒྲོལ་མ་མེད་ན་ཚེ་རིང་ཡོད་མ་ཁྱབ་ལབ་ཡ། འོ་འདི་བརྒྱད་དེ་ཁྱབ་མཉམ་ཡ། བརྒྱད་དེ་ཚང་དགོས་རེད་ཡ། ཨ་ནི་མུ་གསུམ། མུ་གསུམ་དང་མུ་བཞི་འགྲིག་པའི་དུས་སུ་ཨ་ནི་ང་ཚོ་ག་རེ་དགོས་ལབ་ན་གཞི་དེ་ཡ། གཞི་དང་ཆོས་དེ་ཡ། ཡིན་པ་ཡ་ཁྱབ་དགོས་རེད། ཨ་ནི་ཆོས་དེ་ཡིན་ན་གཞི་དེ་མ་ཡིན་པས་ཁྱབ་དགོས་རེད་ཡ། ང་ཚོ་འདི་འདི་ཚོ་བཞི་དེ་ཚང་དགོས་རེད། གཞི་དང་ཨ་ནི་ཆོས་གཉིས་ཀ་ཡིན་པ། གཞི་དེ་དང་ཆོས་གཉིས་ཀ་མ་ཡིན་པ་དགོས་རེད་ཡ། ཨ་ནི་དཔེ་བཤད། མུ་གསུམ་དང་མུ་བཞི་འགྲིག་པ་ལ་གཉིས་ཀ་ཡིན་པ་ཡང་དགོས་རེད། གཉིས་ཀ་མ་ཡིན་པ་ཡང་དགོས་རེད་ཡ། ཨ་ནི་ཡང་ན་མུ་དང་པོ་དང་གཉིས་པ་གཅིག་ཡོད་ན་ཨ་ནི་མུ་གསུམ་ཆགས་དགོས་རེད་ཡ། ཨ་ནི་མུ་གསུམ་འགྲིག་སྟངས་ཡོད། ག་འདྲ་བྱས་ན་དངོས་པོ་དང་ཤིང་ལ་དཔེ་བཞག་ན་ཨ་ནི་ང་ཚོ་དངོས་པོ་ཡིན་པ་ཤིང་མ་ཡིན་པ་བཞག་ཡི་ར། ཨ་ནི་ཤིང་མ་ཡིན་པ་དངོས་པོ་ཡིན་པ་མ་རེད། ཤིང་དངོས་པོ་ཡིན་པ་ཤིང་མ་ཡིན་པ་བཞག་ན་ང་ཚོ་མི་ཆོས་ཅན། མི་ཞིག་ག་ཅིག་བཞག་ན་ང་ཚོ་དངོས་པོ་ར། ཨ་ནི་ཁོ་མི་དེ་ཡ་ཤིང་མ་ར། འོ་འདི་ཡ་མུ་དང་པོ་དེ་ཡ། ཨ་ནི་ཤིང་ཡིན་པ་དངོས་པོ་མ་ཡིན་པ་ག་བཞག་ན་ཡོད་མི་འདུག་ཨ། ཤིང་དེ་དངོས་པོ་ཡ་རེད། ཤིང་དེ་དངོས་པོ་རེད། ཨ་ནི་ག་རེ། ཁ་ལོ། ཡང་སང་ལྷོད་ལྷོད་བྱས། ལྷོད་ལྷོད་བྱས། ཨེ་འདྲ་མ་བྱས། ཡ་ཤིང་ཡིན་པ་དང་དངོས་པོ་མ་ཡིན་པ་ཡ། གཉིས་ཀ་ཡིན་པ་ཡོད་མ་རེད། ཁ་ཅིག་ན་ཤིང་དེ་ཡ་དངོས་པོ་རེད་ར། དངོས་པོ་ག་ལོར་ད། ཤིང་དེ་ཡ་དངོས་པོ་རེད། ཨ་ནི་དངོས་པོ་མ་ཡིན་པ་ཡང་ཡོད་མ་རེད། ཤིང་དེ་དངོས་པོ་ར། ཨ་ནི་དངོས་པོ་དེ་ཡ་དངོས་པོ་ཚང་མ་ཤིང་མ་རེད། ཤིང་དེ་དངོས་པོ་ར། འོན་ཀྱང་གཉིས་ཀ་ཡིན་པ་བཞག་ཡོད་མ་རེད་ཡ་དེ། ཨ་ནི་གཉིས་ཀ་ཡིན་པ་ག་རེ་བཤད་ལབ་ན། ཤིང་གི་ཅོག་ཙེ་དེ་བཞག་འོ་རེད་ཡ། ཤིང་གི་ཅོག་ཙེ་དེ་ག་ཅིག་བཤད་ལབ་ན། ཤིང་གི་ཅོག་ཙེ་དེ་ཤིང་ཡང་རེད། ཨ་ནི་དངོས་པོ་ཡང་རེད་ཡ། ཨ་ནི་གཉིས་ཀ་མ་ཡིན་པ་ག་རེ་བཞག་འོ་ལབ་ན་ནམ་མཁའི་མེ་ཏོག་ནམ་མཁའི་མེ་ཏོག་དེ་ཤིང་ཡང་མ་རེད། ཨ་ནི་ཅོག་ཙེ་ཡང་མ་རེད། ཨ་ནི་ངས་ཡ་དེ་ཆ། མུ་གསུམ་གྱི་འགྲིག་ཚུལ་ལ་དེ་ཚ་དེ་སུ་ག་ལ། ཨ་ནི་མུ་བཞི། མུ་བཞི་འགྲིག་དུས་སྐབས་སུ་ང་ཚོ་ཡ་ཆ་རྐྱེན་བཞི་དེ་ཡ་ག་རེ་ག་རེ་ལབ་ན། བུད་མེད་དང་སློབ་ཕྲུག་ལ་བཞག་ག་ཕྱིན་ན། ཨ་ནི་བུད་མེད་ཡིན་པ་སློབ་ཕྲུག་མ་ཡིན་པ་ཞེས་ར། ཨ་ནི་དཔེ་བཤད་ན་ང་ཚོ་རྒན་བསྟན་འཛིན་ལ། རྒན་བསྟན་འཛིན་ཆོས་ཅན་ལབ་ར། རྒན་བསྟན་འཛིན་ག་ཅིག་བཤད་ལབ་ན་ང་ཚོ་ཡ། བུད་མེད་རེད་ར། ཡིན་ན་སློབ་ཕྲུག་མ་ར། འོན་ཀྱང་ནི། ཨ་ནི་སློབ་ཕྲུག་ཡིན་པ་བུད་མེད་མ་ཡིན་པ། ཨ་ནི་རྒྱ་གར་བའི་སློབ་ཕྲུག་ཞེས་ར། ཨ་ནི་གཉིས་ཀ་ཡིན་པ་ག་རེ་བཤད་ལབ་ན། བོད་པའི་སློབ་ཕྲུག་ལྷ་མོ་ཞེས་ར། སློབ་མ་ལྷ་མོ་ཞེས་ར། ཨ་ནི་གཉིས་ཀ་མ་ཡིན་པ་ཡ་ང་ཚོ་ག་རེ་བཤད་ནས་འགྲིག་གོ་རེད་ཡ། ཤིང་ཆོས་ཅན། ཨ་ནི་བུམ་པ་ཆོས་ཅན་ལ་བཤད་ནས་འགྲིག་གོ་རེད། ཨ་ནི་ང་ལ་ཡ་དྲི་བ་ཁ་ཅིག་ཡོད་ཡ། ཨ་ནི་ཤེས་ཀྱི་ཡོད་ན་ལན་ཏོག་ཙམ་བྱ་རོགས་བྱེད། དངོས་པོ་དང་མེ་ཏོག་ལ་མུ་གསུམ་མུ་བཞི་ག་རེ་རེད། སློབ་ཕྲུག་གཞན་དག་ཚོ་དྲི་བ་ཡོད་ཙང་གསུང་རོགས་གནང་། དྲི་བ་འདི་ལ། དངོས་པོ་དང་མེ་ཏོག་གཉིས་ལ་མུ་གསུམ་མུ་བཞི་འགལ་བ་དོན་སྤྱི་ག་རེ་ཟེར། མུ་གསུམ་ཟེར་རེད་དང་པོ་དེ་ལ། མུ་གསུམ། མུ་གསུམ། གལ་སྲིད་མུ་གསུམ་ཡིན་ན་ཨ་ནི་མུ་འགྲིག་རོགས་བྱེད། དངོས་པོ་ཡིན་པ་མེ་ཏོག་མ་ཡིན་པ་ག་རེ་རེད། དངོས་པོ་ཡིན་པ་མེ་ཏོག་མ་ཡིན་པ། དེབ་དེབ། དེབ་འགྲིག་ས། ཨ་ནི་གཉིས་ཀ་ཡིན་པ་ག་རེ་ཡོད། དངོས་པོ་ཡིན་པ་མེ་ཏོག་ཡིན་པ། ཏོག་རང་ཅན་ཞིག་དེ་འགྲིག་གོ་རེད་ཡ། ཨ་ནི་གཉིས་ཀ་མ་ཡིན་པ། གཉིས་ཀ་མ་ཡིན་པ། རང་ལ་བྱེད་ཡོད་ཅིག་ག་བྱ་ཟེར། ཨ་ནི་མི་དང་མི་རྟག་པ་ལ་མུ་གསུམ་མུ་བཞི་ག་རེ། མི་དང་མི་རྟག་པ་ལ་མུ་གསུམ་མུ་བཞི་ག་རེ་ཡོད་རེད་ཟེར། མུ་གསུམ་ཡིན་ན་གཉིས་ཀ་ཡིན་པ་ག་རེ། དེ་འདྲ་ཚོ་གོ་དེ་གཉིས་ཀ་ཡིན་པ་ག་རེ་ཟེར། མི་ཡིན་གྱི་མི་རྟག་པ་ཡིན་གྱི། འདུག་གོ་འདུག་གཉིས་ཀ་ཡིན་པ་དེ་ག་རེ་རེད་ཟེར། མིང་ཁོ་རང་ཁོ་རང་བྱས་ན་འགྲིག་མ་རེད། བོད་པ་ཆོས་ཅན་ལ་འགྲིག་ར། སྒྲོལ་མ་ཆོས་ཅན་ཟེར་ར། སྒྲོལ་མ་དེ་མི་ཡང་རེད། མི་རྟག་པ་རེད་ར། ཨ་ནི་མི་རྟག་པ་ཡིན་པ། ཨ་ནི་མི་མ་ཡིན་པ། ཅ་ལག་ཤིང་བྱས། ཅ་ལག་མི་རེད་མ་རེད། ཨ་ནི་མི་རྟག་པ་ཡིན་པ་ཡ། འོ་དེ་དང་པོ་མུ་མཐུད་དེ་ག་དུས་ན་གཉིས་ཀ་ཡིན་པ་དུས་བལྟ་དགོས་དེ་གལ་ཆེན་པོ་རེད་ཡ། ཨ་ནི་དེ་ཤུལ་ལ་ཨ་ནི་མི་ཡིན་པ་ཨ་ནི་མི་རྟག་པ་ཡིན་པ་ཁོ་རང་འདི་ལྟ་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་རིང་ངས་བྱེད་དེ་སོགས་ལ་ཐུགས་རྗེ་གནང་། དང་པོ་རེད་ཀྱི་ར། ཨོ་སྐར་མ་གཅིག་གོ། སྐར་མ་གཅིག་ཞུ་ཨ། ཨོ་ཡ། ད་ལེགས་པས། ལེགས། ཨོ་ཡ། ད་གསུང་རོགས་གནང་། ཨོ་ཨ་ནི་བསྡུས་གྲྭ་གི་དོན་དག་དེ་ཤེས་སོང་། ཨ་ནི་སྔོན་མ་མཁས་པ་དེ་ཚོ་གིས་བརྩམས་བཞག་རྒྱུ་གི་ཚད་མ་གི་ད་གཞུང་མང་པོ་ཞིག་ཡོད་ར། དེབ་དང་ཨ་ནི་དཔེ་ཆ་དང་དེ་འདྲ་སོགས་པ་ཚོ་ཚང་མ་ཕྱོགས་གཅིག་ཏུ་རུབ་རུབ་བཟོས་ནས་ང་ཚོ་དེ་འདྲ་ལྟ་ཡག་རྒྱུ་གི་བསྡུས་གྲྭའི་དེབ་ཞིག་འདུག་དེ་འདྲ་འདྲ་བོ་ཟུར་དུ་བཏོན་བཞག་ཆོག་དེ་ལ་ག་ན་ཨ་ནི་བསྡུས་གྲྭ་ལབ་དགོས་རེད་ཟེར། ཨ་ནི་བསྡུས་གྲྭའི་རྩོམ་པ་པོ་སུ་རེད་ན་ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ་ལབ་ཡ་དེ་རེད། ཁོ་ཡི་རྩོམ་དང་ཤོས་ཚད་མ་དང་ཤོས་དེ་ག་ན་ཚད་མ་ཡིད་ཀྱི་མུན་སེལ་ལབ་ཡ་དེ་རེད་ཟེར་ར། ཨ་ནི་ད་གཉིས་པ་དེ་ག་ན་ཨ་ནི་བསྡུས་གྲྭའི་གཞུང་དེ་བཤད་ཡིན་ར། བསྡུས་གྲྭའི་གཞུང་དེ། བསྡུས་གྲྭའི་གཞུང་དེ་ག་ན། ཡང་དག་བསྡུས་གཞིའི་བསྟན་པ་ཚད་མ་དེས། ལེགས་གསུང་རིགས་ལམ་ཚད་མས་གསལ་མཛད་པའི། བདག་ཉིད་ཆེན་པོ་ཕྱོགས་གླང་ཆོས་གྲགས་སོགས། དངོས་སུ་འཕགས་པའི་མཁས་གྲུབ་རྣམས་ལ་འདུད་ལབ་དེ་ན་ག་ལབ་དགོས་རེད་ལབ་ན། ཡང་དག་པ་ལབ་དུས་ཙམ་པ་ལ་ཡ་ཧང་སང་ཡས་འདྲ་བོ་ཅིག་ལབ་དགོས་རེད་ར། ཨ་ནི་དོན་གཟིགས་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་འོ་རེད་ར། ཚད་མ་དེ་ཚོ་ཚང་མ། ཚད་མ་དེ་ཚོ་ར་ཨ་ནི། ལེགས་གསུང་ལབ་དུས་ཙམ་པ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་མངོན་བརྗོད་རེད་ར། ཨ་ནི་དེ་ཚང་མ་རིགས་ལམ་གྱི་ཐོག་ནས་ཚད་མ་མར་གསལ་བ་མཛད་བཞག་རྒྱུ་དང་། ཨ་ནི་བདག་ཉིད་ཆེན་པོ་སློབ་དཔོན་ཆོས་གྲགས་དང་ཕྱོགས་གླང་ལ་སོགས་པ་གི་ཨ་ནི་ཚད་མ་རྩོམ་མཁན་གྱི་རྩོམ་པ་པོ་མང་པོ་ཞིག་ཡོད་ར། དེ་ཚོ་གི་མངོན་བརྗོད་སྔོན་མ་བྱུང་བཞག་རྒྱུ་གི་འཕགས་ལབ་དུས་ཙམ་པ་ལ་ཡ་ག་ན་རྒྱ་གར་འཕགས་མཆོག་ར། ཨ་ནི་རྒྱ་གར་གྱི་མཁས་པ་དེ་ཚོ་དང་ཨ་ནི་བོད་པའི་མཁས་པ་ཡོད་ར། དེ་ཚོ་གིས་བསྒྲུབས་བཞག་རྒྱུ་གི་ཨ་ནི་ཚད་མ་གི་དེབ་མང་པོ་ཞིག་ཡོད་ར། དེ་ཚོ་ལ་ཨ་ནི་ང་ཚོ་སྒོ་གསུམ་གུས་པའི་ཐོག་ནས་ཨ་ནི་སྦྱང་ཡས་དང་ཨ་ནི་དེ་ཚོ་ཚང་མ་ལ་སློབ་གཉེར་བྱེད་ས་བྱེད་ཡས་ཡོད་ར། བྱེད་ཡས་ཡོད། འོ་དེ་ཚོ་ལ་ཨ་ནི་དེ་ཚོའི་གཞུང་དེ་ལ་ཨ་ནི་ག་རེ་ན་བསྡུས་གྲྭའི་གཞུང་ཟེར་ལབ་དགོས་རེད་ཀྱི་ལ། ཨ་ནི། ཧེ་ལོ། བློ་བཟང་སྒྲོལ་མ་ལགས། ག་རེ་གནང་སོང་། ཆད་སོང་ད། ཨ་ནི་ཡ་དེ་འདྲའི་གཞུང་ལ་ཡ་ས་བཅད་གསུམ་ཡོད་རེད་ཟེར། ས་བཅད་དང་པོ་དེ་ག་རེ་རེད་ན། ཨ་ནི་དབང་པོ་ལ་དབང་པོ་ཐ་མ་ལ་རིགས་ལམ་ཆུང་བ་ལབ་དགོས་རེད། དབང་པོ་འབྲིང་ལ་རིགས་ལམ་འབྲིང་བ་ལབ་དགོས་རེད་ཟེར་ཡ། ཨ་ནི་དབང་པོ་ཐ་མ་དེ་ག་རེ་རབ་དེ་ལ་ཨ་ནི་རིགས་ལམ་ཆེ་བ་ལབ་དགོས་རེད། དེ་ཚོ་ཚང་མ་ཡ་ཨ་ནི་བསྡུས་གྲྭ་གི་སྦྱང་སྟངས་ཡོད་ར། ང་ཚོ་ཡིན་ན་འཛིན་གྲྭ་ཡར་ཡར་འགྲོ་གི་ཡོད། དེ་ནང་བཞིན་དང་པོ་རིགས་ལམ་ཆུང་བ་སྦྱང་། དེ་ནས་རིགས་ལམ་འབྲིང་བ་སྦྱང་། ཨ་ནི་རིགས་ལམ་ཆེ་བ་སྦྱང་ཟེར་ནས་འགྲོ་སྟངས་བྱུང་ར། འོ་དེ་གི་དབྱེ་བ་དེ་ལ་ཨ་ནི་ས་བཅད་གསུམ་ཟེར་ལབ་དགོས་ར། ཨ་ནི་དེ་ནས་ས་བཅད་གསུམ་ནང་ལོགས་ནས་ས་བཅད་ཆུང་བ་དེ་རང་ལ་དབྱེ་བ་གསུམ་ཡོད་རེད་ར། དབྱེ་བ་གསུམ་དེ་ག་རེ་ན། མཁས་པ་རྣམ་གཞག་བཤད་པ་དང་། ཡིན་ལུགས་མེད་ལུགས་ལབ་ཡ་དང་། ཨ་ནི་ཞར་བྱུང་དང་ཞར་བྱུང་ཡིན་དང་མེད་ལབ་ཡ་དེ་ཚོ་ཚང་མ་ཨ་ནི་དེ་མཁས་པ་ཆུང་བ་དེ་གི་དབྱེ་བ་གཉིས་བྱ་ས། ཨ་ནི་གསུམ་པ་དེ་ག་ན་རྒྱུ། རྒྱུ་དང་འབྲས་བུ། སྤྱི་དང་བྱེ་བྲག་དེ་ཚོ་ཚང་མ་ག་ན་ཨ་ནི་ང་ཚོ་རིགས་ལམ་ཆུང་བ་གི་དབྱེ་བ་དེ་རེད། ད་དེ་ནས་ཡང་ཨ་ནི་འདི་ར་ག་རེ། ཁྱབ་སྡེ་རྣམ་གཞག་ནང་ལོགས་ལ་ཡང་ས་བཅད་གསུམ་ཡོད་ར་གི་ལ། ལིང་དེ་མ་རེད། དངོས་གནས་བྱས་ན་གང་དེ་རེད། ཧེ། ཁྱབ་སྡེ་རྣམ་གཞག་ལ་ཡ་ས་བཅད་གསུམ། ཡང་ཁྱབ་སྡེ་རྣམ་གཞག་བཏང་ཡ་ལ་ཨ་ནི་ཁྱད་གསུམ་ཡོད་ར་ཡ། དབྱེ་བ་གསུམ་ཡོད་རེད། དེ་ག་རེ་ན། ཁ་དོག་གི་རྣམ་གཞག་དང་གཞི་གྲུབ་ཀྱི་རྣམ་གཞག་ཨ་ནི་ངེས་པ་རྫོགས་པའི་རྣམ་གཞག་ལ་ནི་དབྱེ་བ་གསུམ་ཡོད་རེད་ར། འོ་དེ་ཚོ་ཚང་མ་ཨ་ནི་ཁྱབ་སྡེ་རྣམ་གཞག་ནང་ལ་རྣམ་གཞག་གི་དབྱེ་བ་ས་བཅད་གསུམ་དེ་རེད། ཨ་ནི་འདི་ནས་ཁ་དོག་ད་གི་ལ་ཁ་དོག་ག་ཅིག་དེ་རེད། ཡན་ལག་ཁ་དོག་གཉིས་ལ་མ་རེད་ཀྱང་། རྩ་བའི་ཁ་དོག་གཉིས་ལ་ར། ཁྱེད་རང་འདི་ད་ག་རང་ཐོན་གྱི་འདུག་འདི་ཚོ་རྫོགས་བཞག་མི་འདུག་འདི་ཚོ་མི་འདུག་ཨ་ནི། རྫོགས་བཞག་འདི་རྗེས་ལ་མནན་ར་ཨ་ནི་འདི་ཐོན་གྱི་འདུག་ཨ་ལས་ཨ་ནི་ད་དེ་པ་ཝར་པོའིན་ཊི་འདི་གཅིག་ཆད་ཟེར་ཨ་ནི་ཁ་ནས་ལབ་བཞག་ར་གི་ལ། ཁ་ནས་ལབ་ཤོག་ལབ་ཤོག་ད་ཁྱེད་ཡང་མ་རེད། ཨ་ནི་ཁ་དོག་ལ་ཡ་ཁ་དོག་ལབ་ཡ་དེ་ག་ན་ང་ཚོ་དེ་འདྲ་མཐོང་བསྡད་རྒྱུ་གི་ཚོན་མདོག་ར་ཚོན་མདོག་ལབ་པ་རེད། ཁ་དོག་ལབ་ན་ཡ་ཚོན་མདོག་འདྲ་བོ་དེ་ཚོ་ལ་གོ་ར། ཨ་ནི་ཁ་དོག་གི་མཚན་ཉིད་ག་ན་མདོག་ཏུ་རུང་ང་ང་ཚོ་གི་ཚོན་མདོག་ག་རེ་ཅིག་མཐོང་ཡ་ཞིག་དང་འོ་དེ་ཚོ་དཀར་པོ་དམར་པོ་ག་རེ་མཐོང་ཡ་ཞིག་འོ་དེ་མདོག་ཏུ་རུང་མཐོང་ཡ་ཞིག་དང་འོ་དེ་ལ་མདོག་ཏུ་རུང་ལབ་པ་ར། ཨ་ནི་ཁ་དོག་གི་འཁྲུལ་གཞུང་ག་རེ་ན་འཁྲུལ་གཞུང་དེ་ག་རེ་ན། རྣམ་འགྲེལ་རང་དོན་ལེའུ་ལས། མངོན་སུམ་མིག་གི་རྣམ་ཤེས་ལ། ནུས་པ་སོ་སོར་མཐོང་བའི་ཕྱིར་ལབ་དེ། ཨ་ནི་རྣམ་འགྲེལ་ལབ་དུས་ཙམ་པ་ལ་ཚད་མ་གི་ཚད་མ་དེ་ཚད་མ་གི་མིང་ཟེར་དེ་ལེའུ་ལེའུ་བྱས་ནས་ཡོད་རེད་ཟེར་ལྟོས་བཞག་རེད་ཟེར། དེ་ཚོ་ལ་ཨ་ནི་སོ་སོ་མིག་གི་ནུས་པ་སོ་སོ་ཡོད་རེད། ཅིག་དཔེ་བཞག་ན་ང་ཚོ་ཨ་ནི་དབང་པོ་ལྔ་ཡོད་ར། དབང་པོ་ལྔ་སྤྱིར་བཏང་བྱས་ན་དབང་པོ་ལྔ་དེ་ང་ཚོ་གཟུགས་པོ་ལ་ཡོད་རེད། ཡིན་ནའི་སོ་སོ་སོ་ལ་ནུས་པ་སོ་སོ་ར། མིག་གི་ཡིན་ན་ཨ་ནི་ཕར་ཅ་ལག་ག་རེ་ཡིན་པ་དངོས་པོ་ག་རེ་ཡིན་པ་ཅིག་མཐོང་ཡས་ཀྱི་ནུས་པ་ཡོད་རེད། སྣ་ཡིན་ན་སྒྲ་གང་བྱུང་མང་བྱུང་གོ་ཡས་དེ་ནུས་པ་ཡོད་རེད། ཨ་ནི་ད་ག་རེ་རོ་ཡིན་ན་ཡ་གང་བྱུང་ག་རེ་ཞིམ་པོ་ག་རེ་འདུག་ཨ་འདྲས་བྱས། གོས་ཡིན་ན་འཇམ་པོ་ག་རེ་འདུག་དེ་ཚོ་གི་སོ་སོ་དབང་པོ་ད་དབང་པོ་སོ་སོ་ལ་ནུས་པ་སོ་སོ་ནུས་པ་འདྲ་མ་འདྲ་ཡོད་རེད་ཟེར་ར་རེད། ནུས་པ་སོ་སོ་སོ་མཐོང་ཡས་ཡོད་རེད་ཟེར་ར་རེད། ཨ་ནི་ཡ་ཁ་དོག་ལ་ད་གཉིས་པ་དེ་ར་ཁ་དོག་ལ་དབྱེ་ན་གཉིས་ཡོད་རེད་ལ། རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་ཡོད་རེད་ལ་ར། རྩ་བའི་ཁ་དོག་ལ། རྩ་བའི་ཁ་དོག་གི་མཚན་ཉིད་ག་རེ་ན་རྩ་བའི་མདོག་ཏུ་རུང་བ་དེ་རྩ་བའི་ཁ་དོག་གི་མཚན་ཉིད་རེད་ལ་ར། ཨ་ནི་རྩ་བའི་ཁ་དོག་ཁོ་རང་ལ་དབྱེ་བ་ག་ཚོད་ཡོད་ན་བཞི་ཡོད་རེད་ལ། དབྱེ་བ་བཞི། དང་པོ་དེ་སྔོན་པོ། སེར་པོ། དཀར་པོ། དམར་པོ་ལབ་ནས་གསུམ་ཡོད་རེད་ར། ད་དེ་གསུམ་དེ་ལ་རྩ་བའི་ཁ་དོག་ཟེར་ལབ་དགོས་ཡ་རྒྱུ་མཚན་ག་རེ་ན། ཁ་དོག་གཞན་དང་མ་འདྲེས་པར་སོ་སོ་སོ་མཐོང་ཐུབ་ཀྱི་སོ་སོ་སོ་གནས་ཐུབ་ཀྱི་ཡོད་པ་དང་ཡང་ན་སོ་སོ་སོ་ཁ་དོག་ཁོ་རང་མཐོང་ཐུབ་ཀྱི་ཡོད་པ་སོང་ཙང་ཨ་ནི་རྩ་བའི་ཁ་དོག་ཟེར་ལབ་རེད། ཁ་དོག་གཞན་པ་ཡིན་ན་ཡན་ལག་ཁ་དོག་ཡིན་ན་ཁ་དོག་གཉིས་འདྲེས་ནས་ཨ་ནི་ཁ་དོག་དེ་ཆགས་ཡོད་རེད་མ་གཞི་ཨ་ནི་ཡང་ཁ་དོག་གཅིག་ཁོ་རང་བྱེད་ཐུབ་ཀྱི་མེད་པ་བྱས། ཨ་ནི་རྩ་བའི་ཁ་དོག་དེ་ལ་ཁ་དོག་ཁོ་རང་གཅིག་པོ་གིས་ཨ་ནི་ཁ་དོག་གཅིག་མཐོང་ཐུབ་ཡོད་དང་འོ་དེ་ལ་ཨ་ནི་རྩ་བའི་ཁ་དོག་ཟེར་ལབ་ར། ཨ་ནི་ཡན་ལག་ཁ་དོག་ཡན་ལག་ཁ་དོག་ལབ་ན་ཡན་ལག་ཁ་དོག་གི་མཚན་ཉིད་དེ་ཁོ་རང་ཡན་ལག་གི་མདོག་ཏུ་རུང་བ་དེ་རེད་ཟེར་ར་ཡ། ཨ་ནི་ཡན་ལག་ཁ་དོག་ལ་དབྱེ་བ་ག་ཚོད་རེད་ན་དབྱེ་བ་བརྒྱད་ཡོད་རེད། དེ་འདྲ་བྲིས་པ་དེ། དབྱེ་བ་བརྒྱད་དེ་ནང་ལ་ནི་དང་པོ་དང་གཉིས་པ་གསུམ་པ་བཞི་པ་དེ་གཉིས་བཞི་པ་དེ་གཉིས་ལ་ཡང་ཨ་ནི་སྤྱིར་བཏང་ཡན་ལག་ཁ་དོག་ནང་ལོགས་ལ་ཡན་ལག་ཁ་དོག་ལ་དེ་དཔེ་མང་པོ་ཡོད་རེད་ར། བརྒྱད་ཁོ་རང་མིན་པ་གཞན་པ་མང་པོ་ཡོད་རེད། ཡིན་ནའི་ཁོང་ཚོ་བཞི་ལ་དམིགས་བསལ་གྱི་ཨ་ནི་ཁ་དོག་ཅིག་ཡོད་ཙང་ཨ་ནི་ཡན་ལག་ཁ་དོག་བརྒྱད་ལ་ནི་འདུག་སེ་རེད་ལ་ཟེར་ཡ། ཨ་ནི་བཞི་པ་གང་བཞི་དེ་ལ་ག་རེ་ན་ཐག་རིང་པོ་མཐོང་ཐུབ་ཡ་བྱས་ཨ་ནི་ཐག་ཉེ་བོ་མ་མཐོང་ཡས་ཀྱི་ནུས་པ་ཡོད་ཙང་ཨ་ནི་དེ་ནི་ཡན་ལག་ཁ་དོག་ལ་བཞག་རེད་ལ་ཟེར་ཡ། ཨ་ནི་འོག་དེ་ལ་ཨ་ནི་ག་རེ་ཡང་ཉེ་བོ་མཐོང་ཐུབ་པ་བྱས་ཨ་ནི་ཡང་ཐག་རིང་པོ་མཐོང་མ་ཐུབ་ཡས་ཀྱི་ཚོན་ཁྲ་ཅིག་ཡོད་ར། འོ་དེ་ལ་ཨ་ནི་ཡན་ལག་ཁ་དོག་ཟེར་ལ་རེད་ར། བྱས་ཙང་ཨ་ནི་དེ་རིང་ངས་བཤད་མཚམས་ད་ག་རང་ཡིན། ཨ་ནི་ངས་བཤད་རྒྱུ་དེ་ཁྱེད་ཚོ་ལ་ཡིག་ཚད་ནང་ལ་ཕན་པའི་རེ་བ་ཡོད། ཨ་ནི་ཐུགས་རྗེ་གནང་། ཚར་སོང་གི་ར། ཨོ་ཡ། བློ་བཟང་སྒྲོལ་མ་ལགས་ཀྱིས་ཡག་པོ་གསུངས་སོང་། ད་དེ་རིང་ཐེངས་མ་དང་པོ་ཆགས་ཡོད་རེད། ཨ་ནི་ཏོག་ཙམ་བདེ་བོ་མེད་ལ། ཚར་སོང་། ཧ་གོ་ས་གོ། ངའི་སྐད་གོ་མི་འདུག་གོང་དང་། དེ་སྐོར་ལྟ་མོ། གོ་འདུག་གོ་འདུག་རྒན་ལགས་གོ་འདུག་ངའི་སྐད་གོ་མེད་པ་དང་། གོ་འདུག་གོ་འདུག་རྒན་ལགས། ས་ཟེར་ནས་སོང་དེ་དང་། ཡ་ད་ཁྱེད་རང་དེ་རིང་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ཨ་ནི་བློ་བཟང་སྒྲོལ་མ་ཐེངས་མ་དང་པོ་བཤད་མཁན་དེ་རེད། ཨ་ནི་ཁྱེད་རང་ཚོ་ད་བསྡུས་གྲྭ་སྦྱང་གི་ཡོད་པ་ཡིན་ཙང་ཨ་ནི་དཀའ་ལས་ཁག་པོ་འདྲ་བོ་ཅིག་དེ་ཡོད་ཀྱི་རེད། ད་དེ་ཚོ་མ་ཅིག་བཤད་ཡ་དེ་ཚོ། ཡིན་ནའི་དེ་རིང་གྲ་སྒྲིག་དེ་ཚོ་ཡག་པོ་བྱས་བཞག་ཨ་ནི་དཀའ་ལས་ཏོག་ཙམ་བརྒྱབ་པའི་བཟོ་འདྲ་ཞིག་འདུག་ཡག་པོ་འདྲ་བྱུང་ཞིག་ད་ཡིན་ནའི་དག་ཆ་ཕྲན་བུ་ཕྲན་བུ་ནོར་ཞིག་ད་ཕལ་ཆེར་འདི་ལག་པ་འདི་ཁ་པར་ནང་ལ་བརྒྱབ་འོང་དུས་ཙམ་པ་ལ། འདི་འདྲའི་གི་རྐྱེན་གྱིས་ཡིན་གྱི་རེད་བ། ད་དཔེར་ན་དེ་བསྡུས་གྲྭ་ལ་ཡི་དང་པོ་ཁོ་རང་བསྡུས་གྲྭ་ཟེར་ས་འདི་ནོར་དེ་དོ། དེ་ཆ་བཞག་ན་བསྡུར་ལ་བྲིས་ཤག་དོ། བསྡུར་དེ་དེ་ལས་བསྡུར་བྲིས་ཤག་ད་དེ་འདྲའི་འདྲ་བོ་དེ་འདྲ་རེས་རེས་དག་ཆ་ནོར་བ་དེ་འདྲ་ཡོང་གི་འདུག་ད་དེ་དཔེར་ན་དེ་ལ་ཆ་བཞག་དབང་པོ་རབ་ལ་རིགས་ལམ་ལ་རིགས་ལམ་ལ་ཏིག་ལམ་ལ་བྲིས་དོ། ད་དེ་འདྲའི་ད་དེ་ཕལ་ཆེར་ད་ཊའི་པིང་ནོར་བ་ཡིན་གྱི་རེད་བསམ་གི་འདུག་ད་དེ་ཚོ་བྲིས་དུས་སུ། དེ་ཚེག་དུམ་རྒྱབ་མ་དགོས་ཚེག་དུམ་རྒྱབ་པ་དེ་འདྲ་འདུག་ཁ་ཤས་ལ་ཤེས་མི་འདུག་ ད་ཁྱད་པར་མི་འདུག་ད་འདི་ཨ་ནི་ད་ལྟ་སི་ལའིཌ་གཅིག་ཆད་འདུག་ཡང་འདི་བར་དུ་འདི་ལ། ཨོ་དེ་འདྲ་རེད། ད་དཔེར་ན་འདི་ཁ་དོག་ཟེར་ཁ་འདོན་ཟེར་བྲིས་འདུག་ཁ་འདོན་ལ་འདི་ཚོ་ཁ་དོག་ར་ཁ་འདོན་ཟེར་བྲིས་འདུག་དེ་ལ་ཡིན་ན་ག་ཚང་མ་ཆད་བཞག་འདུག་ར། ད་སྐྱེ་མི་འདུག་ད་འདི་ཚོ་ཕལ་ཆེར་ད་ཊའི་པིང་ད་དེ་འདྲ་གི་རྐྱེན་བྱས་ནས་ཡིན་གྱི་རེད། ད་གལ་ཡོད་མ་རེད། ཡག་པོ་བྱུང་སོང་། ཡག་པོ་བཤད་སོང་། བཤད་ཡ་འདི་ག་དེ་དོན་དག་ཏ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 ག་ཡག་པོ་བཤད་སོང་། ཨ་ནི་མོ་རང་གིས་ད་ཅིག་སོ་སོའི་གང་ཤེས་པ་འདི་ག་དེ་སྤུངས་བྱས། ཨ་ནི་ཁྱེད་རང་ཚོ་ཡང་ཅིག་མ་འོངས་པ་ལ་ཡིག་རྒྱུགས་འདི་འདྲ་ལ་ཡང་སླེབས་ཡ་འདི་འདྲ་བསམ་བློ་བཏང་བྱས་ཐུག་སོང་སོང་། ཡག་པོ་ཞེ་དྲག་རེད། རྒན་ལགས། ཡ། ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། དཔེ་ཡག་པོ་གྲ་སྒྲིག་ཡག་པོ་བྱས་ཤག་ཧ་ལས་ཡག་པོ་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་བཟང་དང་བློ་བཟང་སྒྲོལ་མ་གཉིས་ཀ་ལ་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གྱི་ཡང་བཟང་དཔེ་ཡག་པོ་འགྲེལ་བཤད་བརྒྱབ་སོང་། ཐུགས་རྗེ་ཆེ། གོ་རིམ་ཡོད་པ། འགྲེལ་བཤད་དེ་ཚོ་གཙང་མ་སྤུས་དག་པོ་འཆར་གཞི་དང་ལྡན་པ་འདྲ་པོ་ཅིག་རེད་ཤག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། སང་ཉིན་གནངས་ཉིན་ཤེས་མཁན་ཚོ་ཡང་དེ་དེ་བཞིན་ཡག་པོ་ཡོང་ཡ་ཡིན་པ་འདྲ་པོ་ཅིག་ད་དེ་རིང་ད་ག་རང་ནས་མགོ་འདྲ་ཚུད་འགྲོ་གི་འདུག་ར། ཨ་ནི་ཡག་པོ་ཡོང་གི་རེད་བསམ་གི་འདུག་ཨ་ནི་ང་རང་ཡིན་ན་ཡང་ད་ཁྱེད་རང་ཚོ་དེ་ནས་མར་སློབ་ཁྲིད་བྱས་ད་ཏོག་ཙམ་ཅིག་ཤེས་ཀྱི་ཡོད་པའི་གི་ཚོར་སྣང་འདྲ་པོ་ཞིག་སླེབས་དུས་སྤོབས་པ་འདྲ་པོ་ཞིག་ཡོང་གི་འདུག་ད་དེ་ག་དེ་ག་བྱས་ནས་གོམ་པ་དུ་མ་སོང་ནས་ག་ལེ་ག་ལེ་རྒྱག་དགོས་ར། འདུག་སེ་རེད། ཨ་ནི་ཁྱེད་རང་ཚོ་སེམས་ཤུགས་དང་ཚང་མས་ཧུར་ཐག་བྱེད་ཀྱི་འདུག་ཡག་པོ་ཞེ་པོ་རེད། རྗེས་སུ་ཡི་རང་ཡོད། ད་མུ་མཐུད་ནས་གནང་རོགས་གནང་། ཨ་ནི་ང་ཚོ་དགེ་རྒན་དགེ་ཕྲུག་ཚང་མས་ཀྱི་ཤུགས་རྒྱག་ཡ་རེད་བ། ང་མི་གཅིག་གཅིག་པོ་གི་ཤུགས་རྒྱག་ཡ་མ་རེད་ལ། ཁྱེད་རང་ཚོ་གཅིག་པོ་གི་ཤུགས་རྒྱག་ཡ་མ་རེད། ང་ཚོ་ཕན་ཚུན་གཉིས་ཀ་གི་ད་དེ་བྱས་དཀའ་ལས་རྒྱབ་ཡ་རེད། ཨ་ནི་ཡག་པོ་ཡོང་གི་རེད། ད་སང་ཉིན་གནངས་ཉིན་དེ་དེ་རིང་ད་སང་ཉིན་མི་གསུམ་འགྲོ་ཐུབ་ན་མི་གསུམ་འགྲོ་ཐུབ་པ་བྱེད་ཀྱི་ཡིན། ད་ལྟ་དུས་ཚོད་དོ། ད་ལྟ་རེད་ཆ་བཞག་ན་ད་ཆུ་ཚོད་11་དང་སྐར་མ་26་རེད་ཤག་ང་ཚོ་འཛིན་གྲྭ་འདི་ཆུ་ཚོད་11་དང་སྐར་མ་40་བར་དུ་ཡིན་པ། ད་ད་དུང་ཡིན་ན་མི་གཅིག་ཚར་ཡ་གི་རེ་བ་རེད་ཤག་ད་ཁྱད་མི་འདུག་སང་ཉིན་ནི་ང་ཚོ་མི་གསུམ་ཚར་རོགས་བྱས་ན་མི་གསུམ་ཚར་བ་བྱེད་ཀྱི་ཡིན། སང་ཉིན་ཤེས་མཁན་སུ་ཡིན་པས། སང་ཉིན་རྒན་ལགས་ཚེ་སྐྱིད་པ་དང་སྒྲོལ་མ་ཚེ་རིང་། ཚེ་རིང་སྐྱིད་པ་དང་སྒྲོལ་མ་ཚེ་རིང་། ཚེ་རིང་སྐྱིད་པ་དང་སྒྲོལ་མ་ཚེ་རིང་། ལོ། ཨོ་ཁེ། མི་གཉིས་བཤད་ན་འགྲིག་འདུག་ད་ཁྱེད་ཚོ་ཚར་གི་ཡོད་ན་ད་འགྲིག་གོ་ར། མི་གསུམ་གསུམ་བཤད་ན་ཡང་ང་ལ་ཁྱད་ཡག་འདུག་ད་དུང་ཡིན་ནའི། ཨ་ནི་ཁྱེད་རང་ཚོ་སྔོན་ལ་ཚར་འགྲོ་གི་རེད། ང་ཡི་ཉི་མ་གཅིག་སྟོང་པ་ཡོད་ན་བརྒྱ་ཆ་སྡོམ་ཡ་ད། དེ་ཚོ་ལ་ཡ་ཏོག་ཙམ་ཅིག་ཁྱད་པར་འགྲོ་ཞུ་གི་འདུག་ཨོ་འདི་འདྲའི་འདྲ་བོ་ཞིག་རེད། གཞན་དག་ཁྱད་ཞུ་ཡ་མི་འདུག་ད་ག་ཡིན། ཨ་ནི་སང་ཉིན་གནངས་ཉིན་ཡག་པོ་ཡོང་ཤག་ཤག་ཡིན་ད། ཡག་པོ་ཡོང་ས་རེད། ཏན་ཏན་ཡོང་ས་རེད། ད་ང་ རྒན་ལགས་རེ་བ་ཆེན་པོ་མ་རྒྱག་ཨོ་ཡ་ཐུགས་རྗེ་གནང་། ཨ་ནི་ཕེབས་གོ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ཨོ་ཡ། ད་འཛིན་གྲྭ་ཐོན་ན་འགྲིག་རེད།